ཁ་རྩང་དེ་རིང་འདྲ་བོ་ཡིན་པ་ཡིན་ན་མི་ཁ་ཅིག་གི་ཅིག་དང་། སེམས་ཟིན་ཨུ་ཨུར་ཞེ་བོ་ཞིག་ནས་གི་ཟམ་གདོང་རིན་པོ་ཆེ་གི་སྐྱེས་སྐར་གཏོང་གི་འདུག་ད་ཟམ་གདོང་རིན་པོ་ཆེ་གི་སྐྱེས་སྐར་གཏོང་པ་ཡིན་ན། དེ་ད་མི་ཆོག་པ་ག་གོ་ཅིག་མི་འདུག་གང་ཡིན་ཟེར་བ་ཡིན་ན་སྐྱེས་སྐར་གཏོང་ཡ་དེ་དེང་སང་ཡིན་པ་ཡིན་ན། སྤྱིར་བཏང་འགྲོ་སྟངས་ཅིག་རེད། སོ་སོ་ལ་འདོད་པ་ཡོད་པ་དང་། སོ་སོ་གི་དང་འདོད་ཡོད་པ་ཡིན་པ་ཡིན་ན་སྐྱེས་སྐར་གཏོང་བ་ཡིན་ན་འགྲིག་གི་ཡོད་རེད། སྐྱེས་སྐར་གཏོང་པ་ཡང་ཡག་པོ་རེད་ཟེར་ནས་གི་ཞུ་གི་ཡོད། ཡིན་པ་ཡིན་ནའང་ཁ་ཅིག་གི་ད་ཟམ་གདོང་རིན་པོ་ཆེ་གི་སྐྱེས་སྐར་གཏོང་ཡ་དེ། དཔེ་དེ་ཆབ་སྲིད་ཀྱི་ངོ་བོ་བསྒྱུར་ནས་སྐྱེས་སྐར་གཏོང་གི་འདུག་དེ་ཙམ་ཙམ་མ་ཟད་སྤྱིར་བཏང་སྐྱེས་སྐར་གཏོང་པ་དེ། ད་ཟམ་གདོང་རིན་པོ་ཆེ་གི་ངོ་མ་ཁོ་རང་གི་མི་ཚེ་ནང་ནས་གི་ཡག་ག་ཞིག་ཡོད་རེད། སྡུག་ག་ཞིག་ཡོད་རེད། ཡིན་པ་ཡིན་ནའང་སྡུག་ག་ཞིག་པ་ཚང་མ་འོ་དེ་བཀབ་ཡ་དང་། ཡག་པ་ཞིག་པ་དེ་ཡར་ལེན་ཡག་དེ་འདྲ་གི་ལས་ཀ་ལས་གི་འདུག་དེ་འགྲིག་གི་ཡོད་རེད། སྤྱིར་བཏང་ཟམ་གདོང་རིན་པོ་ཆེ་གི་རྒྱབ་སྐྱོར་བ་དེ་སུ་ཡིན་པ་ཡིན་ན། ཁོ་རང་ཚོའི་གནང་སྟངས་རེད་བ། གནང་ན་འགྲིག་གི་ཡོད་རེད། དེ་གང་ཡིན་ཟེར་བ་ཡིན་ན་ང་ཚོ་མི་རེད། མི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི། འོ་དེ་འདྲ་གི་ལས་ཀ་འདྲ་མི་འདྲ་བྱེད་ཀྱི་ཡོད་རེད། འོ་ཡིན་པ་ཡིན་ནའང་དེ་དང་ཆབས་ཅིག་ཏུ་ད་ཟམ་གདོང་རིན་པོ་ཆེ་གི་སྤྱིར་བཏང་གནང་སྟངས་ཚང་མ་ཡང་དག་པ་མ་ཡིན་པ་དང་། གནང་སྟངས་ཚང་མ་འོ་འགྲིག་བསྡད་པ་མིན་མཁན་དེ་སུ་ཡིན་པ་ཡིན་ནའང་། དེའི་སྐོར་ལ་གོ་སྐབས་དེ་བརྒྱུད་ནས་གི་བསམ་ཚུལ་ཞུ་དགོས་ཡ་དང་། དཔྱད་གླེང་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་ཅིག་རེད། དེ་འདྲ་བྱས་པ་ཡིན་ན་དེ་ནས་ཟམ་གདོང་རིན་པོ་ཆེ་གི་སྐུ་ཚེའི་ནང་ལོགས་ནས་གི་ཕྱག་ལས་ཡག་ག་བྱས་པ་དང་སྡུག་ག་བྱས་པ་ལས་ཚང་མ་འོ་ཕྱོགས་ཚང་མ་ཡོང་གི་རེད་བ། ཕྱོགས་ཚང་མ་ཡོང་པ་ཡིན་ན་དེ་ནས་ཆ་ཚང་བ་ཆགས་ཀྱི་རེད། དེ་མ་གཞི་དགའ་མཁན་རྐྱང་རྐྱང་གི་སྐད་ཆ་བཤད་པ་ཡིན་ན། དེ་ནས་ཕྱོགས་གཅིག་མ་བྱས་ཕྱོགས་གཅིག་མཐོང་གི་ཡོད་མ་རེད། ཕྱོགས་གཅིག་མ་མཐོང་པ་ཡིན་ན་དེ་ནས་ང་ཚོ་བོད་པའི་རིག་གཞུང་དེ་དེ་འདྲ་ཆགས་འདུག་ད་ལྟ་བར་དུ་སྲོལ་རྒྱུན་རིག་གཞུང་དེ། དགའ་མཁན་དེ་ཚོས་ཕྱོགས་གཅིག་ནས་གི་ཞེ་པོ་ཞིག་ཅིག་བྱས་ནས་ཨུ་ཐུག་བྱས་ནས་གི་གཏོར་ནས། དོགས་པ་རྐྱང་རྐྱང་བརྒྱབ་ནས་དེ་ནས་དཔེ་དེ། ལྷ་བསྒྲུབས་ནས་བཞག་འཇུག་གི་འདུག་དེ་ནས་རྒྱལ་ཁབ་མི་ཐོབ་མཁན་ཅིག་དང་། ནུས་པ་མེད་མཁན་ཅིག་ཡིན་པ་ན་དེ་ནས་ཡག་པོ་ཅིག་ཡིན་པ་ན་སྡུག་པ་རེད་ཟེར་ནས་གི་གདོང་འདྲེ་ནང་བཞིན་དུ་བྱས་ནས་བཞག་འཇུག་གི་འདུག་དེ་ག་རེ་མཚོན་གི་ཡོད་རེད་ཟེར་བ་ཡིན་ན་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ནས་གི་ལག་གཉིས་ཉིས་བརྒྱ་ལེན་མ་ཐུབ་པའམ་ཡང་ན་མ་ལེན་པ་གི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་དེ་རིང་ཟམ་གདོང་རིན་པོ་ཆེ་གི་སྐུ་ཚེ་གི་མཛད་པ་གི་ནང་ལ་བཀའ་མོལ་ཁ་ཅིག་ཞུ་འདོད་བྱུང་སོང་། གང་ཡིན་ཟེར་བ་ཡིན་ན་སྤྱིར་བཏང་ཟམ་གདོང་རིན་པོ་ཆེ་གི་ཕྱག་ལས་གནང་སྟངས་དེ་ང་ཚོ་བོད་པའི་སྤྱི་ཚོགས་ལ་ཕན་པ་གི་ཆ་ཁག་ཅིག་བྱུང་ཡོད་རེད། ད་ག་ནང་བཞིན་དུ་མི་ཕན་པ་ཆ་ཡང་བྱུང་ཡོད་རེད། མི་ཕན་པ་གི་ཆ་དེ་བྱུང་པ་དེ་ལྷག་པར་དུ་ད་ལྟ་གི་སྤྱི་ཚོགས་འདི་སྐབས་དེ་བ་ཡིན་ན་ཟམ་གདོང་རིན་པོ་ཆེ་གི་ཕྱག་ལས་གནང་སྟངས་འདི་གི་ང་ཚོ་བོད་པའི་སྤྱི་ཚོགས་དེ་དཔེ་དེ་སང་སྒེར་གཅོད་རིང་ལུགས་པ་གི་ཕྱོགས་སུ་ཁྲིད་ཀྱི་ཡོད་པ་དང་། སྐུ་དྲག་མི་དྲག་གི་ཕྱོགས་སུ་ཁྲིད་ཀྱི་ཡོད་པ། དེ་ནས་ས་འོག་ད་ཐག་གི་ཆབ་སྲིད་ནག་པོ་མང་པོ་ཞིག་ཅིག་འཁྲབ་ཀྱི་ཡོད་རེད་བ། ཆབ་སྲིད་ནག་པོ་འཁྲབ་དགོས་ཤེས་དེ་ཡང་སྒེར་པ་སོ་སོ་གི་རྐུབ་བཀྱག་དང་ཁེ་ཕན་སྲུང་བའི་ཆེད་དུ་ཆབ་སྲིད་དང་རྩེད་མོ་རུ་བརྩི་གི་ཡོད་རེད། བོད་པ་གི་རྩ་དོན་ལ་བློས་བཏང་ནས། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཡིན། དཔེར་ན་ད་ཟམ་གདོང་རིན་པོ་ཆེ་བོད་པ་ལ་བཀའ་དྲིན་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་གི་མང་པོ་ཞེ་པོ་ཅིག་གི་སྐད་ཆ་བཤད་མཁན་འདུག་རེད་བ། ཡིན་པ་ཡིན་ནའང་ང་ཚོ་དཔྱད་པ་ཞིབ་མོ་བཏང་ནས་ཡོང་པ་ཡིན་ན་བོད་པ་ཟེར་ཡ་དེ་དངོས་གནས་དྲང་གནས་ད་ལྟ་དབང་སྒྱུར་བྱེད་མཁན་དང་བསམ་བློ་གི་ལྟ་ཚུལ་འཛིན་མཁན་དེ་ཚོས་ཁ་མཚར་ཞེ་པོ་ཅིག་རེད་འདུག་ཟམ་གདོང་རིན་པོ་ཆེ་ཁོ་རང་ངོས་དེ་འདྲ་གསུང་རྒྱུ་རེད་ད། ཁོས་ད་ལྟ་བར་དུ་ཕྱག་ལས་གནང་པ་དེ་རྩ་བའི་བླ་མའི་བཀའ་སྒྲུབ་བྱེད་ཆེད་དུ་ཕྱག་ལས་གནང་གི་ཡོད་མ་རེད་ཅེས་དང་། བོད་པ་དགའ་ཡ་ཆེད་དུ་ཕྱག་ལས་གནང་མེད་ཟེར་ནས་ཁོ་རང་གསུང་རྒྱུ་རེད། ཁོ་རང་གི་རྩ་བའི་བླ་མ་ཟེར་ཡ་དེ་སྤྱིར་བཏང་ནམ་རྒྱུན་ཡོངས་གྲགས་ཀྱི་ངོས་འཛིན་བྱེད་ཡ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན་ཁྲི་བྱང་རིན་པོ་ཆེ་གསུང་གི་ཡོད་རེད་བ། ཁྲི་བྱང་རིན་པོ་ཆེ་གི་ཁོ་ཡིན་པ་ཡིན་ན་དཔེ་དེ་སྐེ་རགས་བསྡམས་སྟངས་ལ་སོགས་པ་ ལམ་ནས་ཡོང་ནས་དེ་འདྲ་གི་བཀའ་དྲིན་ཆེན་པོ་ཡིན་ཟེར་ཡིན་ཟེར་ནས་གི་ནམ་རྒྱུན་ཟམ་གདོང་རིན་པོ་ཆེ་གི་དེ་འདྲ་གསུང་གི་ཡོད་རེད། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གི་ད་ཁོ་རང་བ་རྩ་བའི་བླ་མའི་བཀའ་སྒྲུབ་པའི་ཆེད་དུ་ཕྱག་ལས་གནང་གི་ཡོད་ཟེར་ནས་ཁོ་རང་དངོས་སུ་གསུངས་ཡོད་རེད། བོད་པ་དགའ་ཡ་ཆེད་དུ་ཕྱག་ལས་གནང་མྱོང་མེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་བོད་པ་དེ་ཚོས་ཁོ་ལ་བྱ་དགའ་སྤྲད་དགོས་ཡ་མེད་ཟེར་ནས་གི་བཀའ་མོལ་དེ་གསུངས་ཡོད་རེད་བ། གསུང་གི་གསུང་གི་ལ་ཡང་བོད་པ་ལས་བཏང་བ་ཁག་ཅིག་གི་ལོ་རྒྱུས་ལ་འཁྱོག་བཤད་བྱས་ནས། དང་དངོས་ཡོད་ཀྱི་གནས་ཚུལ་ལ་འཁྱོག་བཤད་བྱས་ནས། བོད་པ་དེ་ཚོས་མཐོང་ཆུང་བྱས་ནས། ཟམ་གདོང་རིན་པོ་ཆེ་བོད་པ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་གི་དཔེ་དེ་ཨུ་ཐུག་བྱ་ཡ་དང་། གཟེངས་རྟགས་ཕུལ་ཡ། དེ་འདྲ་བྱ་གི་འདུག་དེ་ཚོ་དང་དངོས་ཡོད་ཆ་ནས་གི་བདེན་པ་མ་རེད། དྲང་མོ་མ་རེད་ཟེར་ནས་ཞུ་གི་ཡོད། གང་ཡིན་ཟེར་བ་ན་ཟམ་གདོང་རིན་པོ་ཆེ་ཁོ་རང་གི་གསུང་རྒྱུ་གི་གསུང་དང་འགལ་བསྡད་ཡོད་རེད། ཟམ་གདོང་གི་དེ་འདྲ་གསུངས་པ་ཡིན་ན་ཡང་དང་དངོས་ཡོད་ཆ་ནས་གི་དངོས་གནས་ཁོ་རང་གི་བོད་པ་ལ་ཕན་པ་གི་ལས་ཀ་ལས་ཡོད་རེད། དེ་འདྲ་དགོངས་མཁན་ཡོད་སྲིད་པ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་བྱ་དགའ་དེ་ཕུལ་གི་ཡོད་རེད། ཟམ་གདོང་རིན་པོ་ཆེ་གི་མ་གསུངས་པ་ཡིན་ན་ཡང་ཕྱག་ལས་གནང་སྟངས་དེ་གི་བོད་པ་ལ་ཕན་བསྡད་ཡོད་རེད་ཟེར་ནས་གི་དེ་འདྲ་དགོངས་མཁན་ཡོད་སྲིད་པ་རེད་བ། ཟམ་གདོང་རིན་པོ་ཆེ་གི་བོད་པ་ལ་ཕན་པ་གི་ལས་ཀ་གཅིག་ལས་པ་དེ་ཁོ་རང་བཀའ་ཁྲི་ཡིན་པའི་སྐབས་སུ་དེ་བ་ལ་དཔེ་སྟོན་སློབ་གྲྭ་བརྒྱབ་ནས་བོད་ཡིག་གི་ཚད་གཞི་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་གི་ཡར་རྒྱས་བཏང་ཡོད་རེད། དེ་ཁོ་རང་དངོས་དྲང་གནས་ཀྱི་མཛད་རྗེས་ཡོད་ན་མེད་ན་དེ་རེད། དེ་བོད་པ་ལ་ཕན་ཐོགས་ཡོད་རེད་མ་གཞི། གཞན་པ་གི་ཆབ་སྲིད་སྒང་ནས་ན་འདྲ་གི་འདུག་དཔལ་འབྱོར་སྒང་ནས་ན་འདྲ་གི་འདུག་བོད་པ་ལ་ཟམ་གདོང་རིན་པོ་ཆེ་གི་ཕན་བཏགས་ལས་ཡོད་མ་རེད། གནོད་མ་བྱས་པ་ཡིན་ནའང་ཕན་རྩ་བ་ཉིད་ནས་བཏགས་ཡོད་མ་རེད། དེ་ལ་ལྡོག་སྟེ་ཉིད་ཀྱི་བཀའ་ཁྲི་ཡིན་པའི་སྐབས་དེ་བ་ལ་དཔལ་འབྱོར་གྱི་སྒང་ནས་གི་གྱོང་གུན་མང་པོ་རག་ཡོད་རེད། དེ་མ་ཚད་ད་བོད་ཀྱི་ནང་ལོགས་ནས་གི་ཡོང་མཁན་གྱི་གསར་འགྱུར་མང་པོ་ཞེ་པོ་ཅིག་ལ་ཡང་སྐབས་དེ་དུས་ཟམ་གདོང་རིན་པོ་ཆེ་གི་བཀའ་ཤག་གི་སྲིད་ཇུས་འཛིན་སྟངས་ལ་བརྟེན་ནས་བོད་པ་གསར་འབྱོར་བ་དེ་ཚོ་སློབ་གྲྭ་ནང་ལོགས་ནས་གི་མཐར་ཕྱིན་པ་ཡིན་ན་དཔེ་དེ་འཚོ་བ་ལ་བདག་པོ་མ་བྱེད་ནས་རོགས་སྐྱོར་མ་བྱེད་ནས་དེ་འདྲ་བྱས་ནས་གི་དཀའ་ངལ་འཕྲད་པ་མ་ཟད། བོད་ནང་ལ་དམག་ཕྱིར་གཏོང་ཡག་གི་སྲིད་ཇུས་དེ་ཚོ་ཡོད་རེད་བ། བོད་ལ་དམག་འགྲོ་བ་ཡིན་ན་ཕྱིར་འགྲོ་ཤེས་གི་རྒྱ་གར་པེ་ཤ་ཆིག་ཁྲི་5000་དེ་འདྲ་འགྲིག་གི་ཡོད་རེད་ད། ཡིན་པ་ཡིན་ནའང་རྒྱ་གར་ལོག་འོང་པ་ནས་གི་འཚོ་བ་སྐྱེལ་ནས་མུ་མཐུད་དུ་བསྡད་པ་ཡིན་ན་དེ་པེ་ཤ་དེ་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གསར་འབྱོར་བ་མང་པོ་ཞེ་པོ་ཅིག་གི་དཔེ་དེ། རྒྱ་གར་ལུང་པ་ནས་གི་ཁོང་མ་ཆོད་པ་ཞིག་འཚོ་བ་ལ་དཀའ་ངལ་འཕྲད་ནས་བོད་ལ་འུ་ཐུག་ནས་ལོག་དགོས་བྱུང་ཡོད་རེད། ལོག་པ་ཙམ་ཙམ་མ་ཟད་ཁོ་རང་ཚོ་བོད་ཀྱི་ནང་ལོགས་ལ་ཕྱི་ནས་བཞུགས་ལ་ཁོ་རང་ཚོས་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། རྒྱ་གར་ལུང་པ་དེ་མི་སྐད་ཀྱི་ལུང་པ་རེད་དེ། འགྲོ་བ་ཡིན་ན་དཀའ་ངལ་ཞེ་པོ་ཅིག་འདུག་ཁ་ལག་ཟ་ཡ་ཡང་རག་གི་མི་འདུག་ཟེར་ནས་གི་བོད་ཀྱི་ནང་ལོགས་ལ་ཤུགས་རྐྱེན་ངན་པ་ཞེ་པོ་ཅིག་ཐེབས་ཐུབ་ཡོད་རེད། དེང་སང་ཡིན་པ་ཡིན་ནའང་ཕྱོགས་གཅིག་ནས་རྒྱ་ནག་གི་སྲིད་ཇུས་དམ་པོ་དབང་གིས་བཀག་རེད་བ། ཕྱོགས་གཉིས་པ་དེ་ཏན་ཏན་གི་རྒྱ་གར་ལ་ཡོང་པ་ཡིན་ན་འཚོ་བ་གི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་ཟེར་ནས་གི་དེའི་གནས་ཚུལ་དེ་ཁྱབ་བསྒྲགས་རྒྱ་ཆེན་པོ་ཞེ་པོ་ཅིག་འགྲོ་ནས་བོད་ཀྱི་ནང་ལོགས་ནས་གི་རྒྱ་གར་ལུང་པ་མི་སྐད་ལུང་པ་རེད་ནས་ཞེ་ཐག་ཆོད་གི་འདུག་དངོས་གནས། དེ་འདྲ་གི་ཤུགས་རྐྱེན་སྒང་ནས་གི་བཙན་བྱོལ་གི་ནང་གི་སྤྱི་བཏང་གཟུགས་བརྙན་ཟེར་ན་མི་འདུག་མཚན་སྙན་གྲགས་ལ་དོ་ཕོག་རྒྱ་ཆེན་པོ་བཏང་ཡོད་རེད། དེ་ཙམ་ཞིག་མ་ཟད་ཁ་རྩང་དེ་རིང་འདྲ་བོ་ཡིན་པ་ཡིན་ན། བཙན་བྱོལ་ནང་ལོགས་ནས་གི་ཤུགས་རྐྱེན་དེ་ཕྲུ་གུ་སྐྱེ་ཡ་ཉུང་རུ་འགྲོ་བ་གི་དང་། གསར་འབྱོར་ཡ་ཡོང་མཁན་མེད་པ་གི་དཀའ་ངལ་གི་མི་འབོར་ཉུང་རུ་འགྲོ་གི་ཡོད་རེད་བ། དེའི་སྒང་ལ་སྐབས་དེ་དུས་ད་གསར་འབྱོར་མང་པོ་ཞེ་པོ་ཅིག་ཡོང་པ་དེ་རྒྱ་གར་ནང་ལོགས་ནས་གི་གཞིས་ཆགས་ཁག་དེ་ཚོ་ལ་བཏང་ནས། རྒྱ་གར་ལུང་པ་ནས་གི་འཚོ་བ་སྐྱེལ་ཡ་ལ་རོགས་པ་ཞིག་ཡོད་པ་ཡིན་ན། ཁ་རྩང་དེ་རིང་འདྲ་བོ་ཡིན་པ་ཡིན་ན། གང་ལ་གང་འཚམ་གི་བཙན་བྱོལ་ནང་ལོགས་ནས་གི་གཞིས་ཆགས་ཡར་རྒྱས་འགྲོ་ཡ་དང་མི་འབོར་ཡར་རྒྱས་གཏོང་བ་ལ་ཕན་ཐོགས་བྱུང་ཡོད་རེད། ཡིན་པ་ཡིན་ནའང་དེའི་བསམ་བློ་རྩ་བ་ཉིད་ནས་བཏང་ཡོད་མ་རེད། གནས་སྐབས་ཀྱི་ཁེ་ཕན་ཙམ་ཞིག་དང་། གནས་སྐབས་ཀྱི་སྲིད་ཇུས་ཟིན་ནས་ཟམ་གདོང་རིན་པོ་ཆེ་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། གསར་འབྱོར་བ་དེ་ཚོས་དཔེ་དེ་རྒྱ་གར་ནས་གི་བསྡད་མ་ཐུབ་པ་ཡིན་ན་བོད་ལ་དམག་གཏོང་ཡ་དང་། ཁ་ཐུག་གཏོང་ཡ་གི་དེ་འདྲ་གི་སྲིད་ཇུས་རྐང་བཙུགས་ནས་ཟིན་ནས། དཔེ་དེ་འཚོ་བ་སྐྱེལ་ཡ་ལ་རོགས་པ། ད་ཕལ་ཆེར་99%ཞིག་ཡོད་མ་རེད། སྤྱི་ཡོངས་ཆ་ནས་སྲིད་ཇུས་ཁོ་རང་དཔེ་དེ་བོད་ལ་ཕྱིར་གཏོང་ཡ་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་གསར་འབྱོར་མང་པོ་ཞིག་གི་དཀའ་ངལ་འཕྲད་ཡོད་རེད། དཀའ་ངལ་འཕྲད་པ་ཙམ་དུ་མ་ཟད་དེ་གི་བཙན་བྱོལ་གི་གཟུགས་བརྙན་ལ་དོ་ཕོག་རྒྱ་ཆེན་པོ་ཞིག་བཏང་ཡོད་རེད། དེ་ཙམ་དུ་མ་ཟད་ཟམ་གདོང་རིན་པོ་ཆེ་གིས་ནམ་རྒྱུན་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། ད་ཁོ་འདྲ་བོ་ཡིན་པ་ཡིན་ན་སྤྱིར་བཏང་ནང་པ་གི་དགེ་སློང་དཀྱུས་མ་ཅིག་ཡིན། དཔལ་འབྱོར་དགོས་ཡ་མི་འདུག་ཐོབ་གོ་གནས་ག་གོ་ཅིག་དགོས་ཡ་མི་འདུག་ཟེར་ནས་གསུང་གི་ཡོད་རེད། གསུང་གི་ཡོད་པ་ཡིན་ནའང་ད་དངོས་ཡོད་ཆ་ནས་ཁོ་གི་དེ་ཚོ་ཚང་མ་ཚུལ་འཆོས་ཆགས་བསྡད་ཡོད་པ་དང་བདེན་པ་མ་ཡིན་པ། གསལ་བོ་རེད། ཚུལ་འཆོས་ཆགས་སྟངས་དེ་ཡང་བོད་པ་གི་སྲོལ་རྒྱུན་གྱི་ལྟ་བ་ངན་པ་དང་། གོམས་གཤིས་ངན་པ་དེ་བེད་སྤྱོད་བཏང་ནས་ཆགས་ཡོད་རེད། གང་ཡིན་ཟེར་བ་ན་ང་ཚོ་བོད་པ་ལ་སྲོལ་རྒྱུན་གྱི་ཆ་ནས་དཔེ་དེ་ཚུལ་འཆོས་ཤུགས་ཆེན་པོ་ཞིག་བྱེད་གོམས་གཤིས་དེ་ཡོད་རེད་བ། སྤྱིར་བཏང་གི་ཨེ་ཤེ་ཡ་ཚང་མ་ལ་ཚུལ་འཆོས་ཀྱི་བསམ་བློ་ཤུགས་ཆེན་པོ་ཞིག་ཡོད་རེད། གོམས་གཤིས་ཤུགས་ཆེན་པོ་ཞིག་ཡོད་རེད། དེ་སྒང་ནས་ང་ཚོ་བོད་པ་གི་མི་དེ་ཚོ་ལ་ཤུགས་ཆེན་པོ་ཡོད་རེད། ད་ད་ལྟ་ཟམ་གདོང་རིན་པོ་ཆེ་གི་དེའི་གོམས་གཤིས་དེ་མར་རྒྱུན་འཛིན་བྱས་ནས་ཁོ་རང་གི་ཐོབ་དང་གོ་གནས་དབང་ཆ་མུ་མཐུད་དུ་འཛིན་ཡག་གི་འདོད་པ་ཡོད་པ་ཡིན་ནའང་ཁ་ནས་མེད་ཟེར་ནས་ངོས་ལེན་བྱ་གི་ཡོད་མ་རེད། དེ་ཚུལ་འཆོས་རེད། ཚུལ་འཆོས་ཡིན་པའི་གི་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ཁོ་རང་ཐེངས་དང་པོ་སྤྱིར་བཏང་ད་སྤྱི་འཐུས་ལ་ལངས་ཡོད་རེད་བ། མི་མང་འོས་ཤོག་འཕངས་ནས་ཁོ་རང་སྤྱི་འཐུས་ལངས་ཡོད་རེད། སྤྱི་འཐུས་ལངས་ནས་གི་སྤྱི་འཐུས་ལངས་པའི་སྐབས་སུ་ཁོ་རང་གི་སྐད་ཆ་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། ད་སྤྱི་ལོ་1990་91་དེའི་བར་ལ་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། ད་དེའི་སྔོན་དུ་བ་ལ་ཡིན་ན་འདྲ་གི་འདུག་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། བཙན་བྱོལ་ནང་ལོགས་ནས་ཡོད་པ་གི་སྐུ་དྲག་མི་དྲག་དེ་ཚོས་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་རྣམ་དག་བྱེད་གི་མི་འདུག་སྐུ་མདུན་གྱི་འཁྲིས་ནས་བསྡད་མཁན་དེ་ཚོས་སྐུ་མདུན་ལ་ཡག་པོ་བྱེད་གི་མི་འདུག་ཁ་ཙམ་ཙམ་མ་རེད། དོན་དངོས་ནས་གི་དགའ་ཞེན་མི་འདུག་ཟེར་ནས་གི་སྐད་ཆ་བཤད་ཀྱི་ཡོད་རེད། དེ་སྐད་ཆ་བཤད་ནས་ད་ཟམ་གདོང་རིན་པོ་ཆེ་དང་རྒྱ་ལོ་དོན་གྲུབ་དེ་ཚོས་དཔེ་དེ་བཙན་བྱོལ་ནང་ལོགས་ནས་ཡོད་པ་གི་ཁམས་པ་དང་ཨ་མདོ། དེ་ནས་ཁོ་རང་ཚོས་ད་ཟམ་གདོང་ཡིན་པ་ན་ཁོ་རང་དགེ་ཕྲུག་ཡོད་རེད་བ། དགེ་ཕྲུག་དེ་ཚོས་བེད་སྤྱོད་བཏང་ནས་སྐུ་དྲག་མི་དྲག་ལྷག་མ་དེ་ཚོས་དཔེ་དེ་རྩ་འཛུགས་བྱས་ཡོད་རེད་བ། དེ་བྱས་པ་ཙམ་དུ་མ་ཟད་དེ་ནས་ཁོ་རང་གི་བྱེད་སྟངས་དེ་ཡང་རྒྱལ་བ་རིན་པོ་ཆེ་ཁ་ལ་ཁུར་ནས། དེ་ནས་མེད་པ་བཏང་ཡོད་རེད། དེ་ནས་ཁོ་རང་སྤྱི་འཐུས་བྱས་ནས་གི་ད་2000་ལོ་དུ་བ་ལ་ཁོ་རང་སྤྱི་འཐུས་གི་དེ་ཡིན་དུ་ནས་དགོངས་པ་ཞུས་ནས་ད་ཁོ་སྤྱི་འཐུས་བྱེད་གི་མེད་ཟེར། དེ་ཡིན་ཚར་སོང་ད་བྱེད་གི་མེད། རི་ཁྲོད་འགྲིམ་གི་ཡིན་ཟེར་གི་ཡོད་ད། རི་ཁྲོད་འགྲིམ་གི་ཡིན་ཟེར་ནས་གི་རི་ཁྲོད་ཕྱིན་ཡོད་མ་རེད། དེ་ནས་མི་མང་གི་འོས་ཤོག་འཕངས་ནས་ཁོ་བཀའ་བློན་ཁྲི་པ་བདམས་ཡོད་རེད་བ། དེ་ནས་ཁོ་རྡ་རམ་ས་ལ་སླེབས་བསྡད་ཡོད་རེད་ད། དེ་མ་གཞི་ཁོའི་དགོངས་པ་ཞུ་དུས་ཁོས་སྐད་ཆ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། ད་སྤྱི་འཐུས་ལ་ཡང་ཅི་བྱེད་ཀྱི་མེད། དེ་ནས་ད་མ་འོངས་པ་རི་ཁྲོད་འདྲ་བོ་དེ་འདྲ་འགྲིམས་ནས་ཆོས་སྦྱོང་གི་ཡིན་ཟེར་གྱི་ཡོད་རེད། སྒོམ་སྒྲུབ་ཉམས་ལེན་དེ་འདྲ་བྱེད་ཀྱི་ཡིན། རྡ་རམ་ས་དེ་ས་ཆ་བཙོག་པ་རེད། ཡག་པོ་མི་འདུག་འཐབ་རྩོད་དང་འཐབ་འཛིང་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཆབ་སྲིད་ཀྱི་ཁོར་ཡུག་ཡག་པོ་མི་འདུག་དེ་གི་རྡ་རམ་ས་ལ་གང་ཐུབ་ཐུབ་ཀྱི་ཡོང་ཡ་དེ་ཉུང་རུ་གཏོང་གི་ཡིན་ཟེར་གྱི་ཡོད་རེད། ཡིན་པ་ཡིན་ན་ཡང་རྡ་རམ་ས་ལ་ཡོང་ཡ་ཉུང་རུ་བཏང་ཡོད་མ་རེད་བ། དེ་ནས་ཁོ་མི་མང་གི་བཀའ་བློན་ཁྲི་པ་བདམས་ནས་དེ་ནས་ཁོ་རྡ་རམ་ས་ནས་གི་བསྡད་རེད། དེ་ནས་ཁོ་རང་བཀའ་བློན་ཁྲི་པ་ཆགས་ལས་གཞུག་ལ་རྡ་རམ་ས་གི་དབང་ཆ་ཚང་མ་རིམ་པ་བཞིན་དུ་ཁོ་རང་ལག་པ་ལ་རག་ཡོད་རེད་བ་ད། ད་ཕལ་ཆེར་99%་དེ་ཁོ་ལག་པ་རག་ཡོད་རེད། དེ་འདྲ་བྱས་ནས་ཁོ་ད་གངས་ཅན་སྐྱིད་གཤོངས་ང་ཚོ་ཚང་མ་དཔེ་དེ་སྒེར་གཅོད་བྱས་ནས་དཔེ་དེ་ཟམ་གདོང་བཀའ་ལ་མི་ཉན་མཁན་ཅིག་ཕལ་ཆེར་ཐར་ས་མི་འདུག་ཟེར་ཡ་གི་དེ་འདྲ་གི་ད་གནས་ཚུལ་དེ་འདྲ་སྐབས་དེ་དུས་ཨ་མདོ་གི་སྤྱི་འཐུས་བསྟན་འཛིན་མགོན་པོ་དེ་ཚོས་དངོས་སུ་གསུངས་ཡོད་རེད་བ། སྐྱོན་བརྗོད་བྱེད་མཁན་དེ་འདྲ་བྱུང་ཡོད་རེད། ད་ཁམས་པ་གི་སྤྱི་འཐུས་ནོར་ནུ་གི་ཡིན་པ་ཡིན་ན་བྱུང་ཡོད་རེད་བ། ཁ་ཅིག་འཇུ་ཆེན་དང་དེ་ནས་ཁ་ཅིག་བྱུང་ཡོད་རེད། དེ་ཚོ་ཚང་མ་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། ཟམ་གདོང་གི་སྒེར་གཅོད་བྱས་ད་ཤུགས་ཆེ་གི་འདུག་དེ་ནས་ཁ་ཡག་རྐྱང་རྐྱང་འགྲོ་གི་འདུག་མ་གཞི་ད་དངོས་ཡོད་ མར་ལ་འབབ་ཡག་མི་འདུག་ཟེར་ནས་ཟེར་གྱི་ཡོད་རེད་བ། ད་དེ་སྤྱི་འཐུས་བསོད་ནམས་སྟོབས་རྒྱལ་དེ་ཚོས་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ཟམ་གདོང་གི་ཁ་གཡང་རྐྱང་རྐྱང་སྒྲོག་གི་འདུག་མ་གཞི། ད་དངོས་ཡོད་ཀྱི་མི་མང་ལ་ཕན་ཐོགས་པ་གི་ལས་ཀ་ལས་ཐུབ་ཀྱི་མི་འདུག་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་བས་ཁོ་རང་གི་ཆབ་སྲིད་ཀྱི་བསམ་བློ་འཛིན་སྟངས་དང་ལྟ་གྲུབ་འཛིན་སྟངས་དེ་འདྲ་ཅིག་རེད་ཤག་དེའི་སྒང་ནས་གི་ད་ནོར་འཁྲུལ་བྱུང་བ་དང་ཕམ་ཁ་བྱུང་བ། དཔལ་འབྱོར་གྱི་ཕམ་ཁ་བྱུང་བ་དེ་འདྲ་རེད། དེ་ཙམ་སུ་མ་ཟད། 90འི་ནང་ལ་ཁོ་རང་གི་བདེན་པའི་ཨུ་ཚུགས་ཟེར་ནས་གི་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཡོད་རེད། སྤེལ་བ་ཙམ་སུ་མ་ཟད། དེབ་བྲིས་ནས་གི་དེབ་བྲིས་པ་ཙམ་སུ་མ་ཟད་དཔེ་དེ་དེའི་སྒང་ལ་བགྲོ་གླེང་དང་ཚོགས་འདུ་མང་པོ་ཚོགས་ཡོད་རེད། དེ་འདྲ་ཡིན་ནས་གི་ཁོ་རང་གི་བོད་དོན་འཐབ་རྩོད་ཞེ་པོ་བྱེད་ཀྱི་འདུག་ཟེར་ནས་གི་མི་ཚང་མ་སྐད་གྲགས་བཞག་ཡོད་རེད། སྐད་གྲགས་བཞག་པ་ཙམ་སུ་མ་ཟད་ཁོ་རང་ཁོ་གན་དྷི་ཇི་གི་རྗེས་འཇུག་པ་ཡིན་ཟེར་ནས་གི་བདེན་པའི་ཨུ་ཚུགས་སྐོར་ལ་ཁོ་རང་གི་ཞེ་པོ་ཤུགས་རྒྱག་གི་ཡོད་རེད། ཡིན་པ་ཡིན་ནའང་2000 ཐམ་པའི་ལོ་ནས་གི་ཁོ་རང་བཀའ་བློན་ཁྲི་པ་ཕྱག་ལས་བཞུགས་ལ། ད་ཁོ་རང་གི་དཔེ་དེ་བདེན་པའི་ཨུ་ཚུགས་བློས་བཏང་ནས་གི། དེ་ནས་དབུ་མའི་ལམ་ལ་ཤར་བསྐྱོད་བྱས་པ་ཙམ་སུ་མ་ཟད། རྒྱ་ནག་ལ་དགག་པ་རྒྱག་མཁན་དེ་ཚོ་ཡིན་པ་ཡིན་ནའང་བོད་དང་རྒྱ་གི་ཞི་མོལ་ལ་གཏོར་བརླག་གཏོང་མཁན་རེད་ཟེར་ནས་གི་དེ་འདྲ་གི་ནག་ཉེས་ཀྱིས་བཙུགས་པ་ཙམ་སུ་མ་ཟད། དེ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་པ་ཡིན་ནའང་བོད་པ་ལ་རྒྱབ་སྐྱོར་བྱེད་དགོས་པ་ཡིན་ན། སྤྱིར་བཏང་ད་ལས་འགུལ་དང་སྐད་འབོད་ཤུགས་ཆེན་པོ་མ་བྱས་ན་ཡག་པོ་འདུག་ཟེར་ནས་གི་ཁོ་རང་རྒྱལ་སྤྱིའི་སྒང་ལ་དྲིལ་བསྒྲགས་བྱས་ཡོད་རེད། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གི་ཧྥ་རན་སི་གི་ནང་ལོགས་ནས་གི་ཡིན་པ་ཡིན་ནའང་བོད་དོན་རྒྱབ་སྐྱོར་བ་དེ་ཚོ་སེམས་ཤུགས་ཆག་ཡ་དང་ཁག་ཅིག་མེད་པ་ཆགས་ཡ། དེ་འདྲ་གི་གནས་ཚུལ་བྱུང་ཡོད་རེད། བྱུང་བ་དེ་ལ་བརྟེན་ནས་གི་ཧོར་གཙང་མཁྱེན་རབ་ཡིན་པ་ཡིན་ནའང་སྐབས་དེ་དུས་བོད་ཀྱི་དུས་བབ་ལ་རྩོམ་ཡིག་བྲིས་ཡོད་རེད། རྩོམ་ཡིག་བྲིས་པ་ཙམ་སུ་མ་ཟད་ཟམ་གདོང་རིན་པོ་ཆེ་གི་གསུང་སྟངས་དེ་ལ་བརྟེན་ནས་གི་ཧྥ་རན་སི་གི་ནང་ལོགས་ནས་གི་བོད་དོན་རྒྱབ་སྐྱོར་སྟོབས་ཤུགས་མར་ཉམས་གི་འདུག་ཟེར་ནས་གི་དེ་འདྲ་བྱས་ནས་གི་ཁོས་རྩོམ་ཡིག་བྲིས་ཡོད་རེད། དེ་གི་ཧྥ་རན་སི་ཙམ་སུ་མ་རེད། དེ་གནས་སྟངས་འདི་སྤྱིར་བཏང་གི་བོད་པ་རྒྱབ་སྐྱོར་བྱེད་མཁན་གི་རྒྱལ་སྤྱིའི་སྒང་གི་ལས་འགུལ་སྤེལ་མཁན་ཚང་མ་ལ་ཡང་ཤུགས་རྐྱེན་དང་དོ་ཕོག་བཏང་ཡོད་རེད། དེ་ལ་བརྟེན་ནས་གི་ད་2000 ནང་ལོགས་ནས་གི་བོད་དོན་རྒྱབ་སྐྱོར་བ་དེ་ཚོ་ལ་དངོས་དྲང་གནས་གི་ཤུགས་རྐྱེན་ངན་པ་ཞེ་པོ་ཅིག་ཐེབས་ཡོད་རེད། དེ་ཚོའི་རྩ་བ་དེ་ཟམ་གདོང་རིན་པོ་ཆེ་གིས་རྒྱ་ནག་ལ་སྟབས་བསྟུན་བྱེད་ཡ་མང་དྲགས་ནས་རྒྱ་ནག་གི་མགོ་སྐོར་འོག་ཏུ་ཚུད་ནས་གི་ཕྱག་ལས་གནང་བ་གི་རྒྱུ་མཚན་ལ་བརྟེན་ནས་རེད་བ། དེ་ཙམ་སུ་མ་ཟད། ཁོ་རང་བཀའ་བློན་ཁྲི་པ་ཕྱག་ལས་བཞུགས་ལ་བདེན་པའི་ཨུ་ཚུགས་སྤེལ་ཏེ་བློས་བཏང་ནས་གི་དབུ་མའི་ལམ་ལ་ཤར་བསྐྱོད་བྱས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་གི་ཁག་ཅིག་ད་ཁག་ཡོད་མ་རེད། སྤྱིར་བཏང་བཀའ་བློན་ཁྲི་པ་ཡིན་པ་ཡིན་ན། བོད་མི་མང་གི་གཏན་ལ་ཕབ་པའི་གི་སྲིད་བྱུས་དེ་དབུ་མའི་ལམ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དབུ་མའི་ལམ་ལ་ཕེབས་དགོས་བྱུང་བ་རེད། དེ་འདྲ་དགོངས་ཚུལ་ཡོང་མཁན་ཡོད་སྲིད་པ་རེད་བ། ཡིན་པ་ཡིན་ནའང་ང་ཚོ་དཔྱད་པ་ཆེན་མོ་བྱས་ནས་བཏང་པ་ཡིན་ན། དེའི་རྒྱུ་མཚན་གཅིག་པོ་དེ་རེད་མི་འདུག་གང་ཡིན་ཟེར་བ་ཡིན་ན་ཁོ་རང་བཀའ་བློན་ཁྲི་པ་ད་ཆུ་ཚ་རེད། བཀའ་བློན་ཁྲི་པ་ཚར་སོང་བ་ཡིན་ནའང་བདེན་པའི་ཨུ་ཚུགས་ལ་རྩ་བ་ཉིད་ནས་གི་བདག་པོ་རྒྱག་ཡོད་མ་རེད། དེ་ལ་བརྟེན་ནས་གི་ང་ཚོ་དོགས་པ་གཉིས་ཟེར་ན་འདྲ་གི་འདུག་དཔྱད་པ་བཏང་ན། བསམ་བློ་གཉིས་འཁོར་གི་ཡོད་རེད། ཁོ་རང་གི་བདེན་པའི་ཨུ་ཚུགས་དཀྲི་དགོས་ཡ་དེ་ཤུགས་ཀྱིས་ནས་གི་ཁོ་རང་ལག་པ་ལ་སྐབས་དེ་དུས་དབང་ཆ་རག་གི་ཡོད་མ་རེད། དབང་ཆ་མ་རག་པའི་དབང་གིས་ད་ཁོ་རང་གི་སྒེར་པ་གི་བསམ་ཚུལ་གང་ཡོད་པ་དེ་མར་བྲིས་ནས་གི་དབང་ཆ་འཐབ་རྩོད་བྱེད་ཡ་ཆེད་དུ་བྲིས་པ་དང་། གཞུག་ལ་ཁོ་རང་ལག་པ་ལ་དབང་ཆ་རག་ལས་གཞུག་ལ་དེ་ནས་བློས་བཏང་ནས་གི་བདེན་པའི་ཨུ་ཚུགས་ལ་བདག་པོ་རྒྱག་ཡོད་མ་རེད་བསམ་པའི་གི་བསམ་བློ་གཅིག་འཁོར་སྲིད་པ་རེད་བ། དེ་འདྲ་ཡིན་པ་ཡིན་ན་ཁོ་རང་དངོས་དྲང་གནས་གི་བཀའ་བློན་ཁྲི་པ་ཕྱག་ལས་བཞུགས་ལ་ཁོ་རང་དབང་ཆ་གི་རུལ་སུངས་པ་ཆགས་ནས། དབང་ཆ་གི་རུལ་སུངས་པ་ཆགས་ནས་དབང་ཆ་ལ་རྔམ་ནས་སོ་སོ་གི་ལྟ་བ་དང་ལངས་ཕྱོགས་ཚང་མ་དོར་བ་དེ་འདྲ་ཆགས་བསྡད་ཡོད་རེད། གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། 90ནང་ལ་ཁོ་རང་གིས་བྲིས་པ་དེ་ཁོ་རང་གི་ལྟ་བ་ཡང་དག་པ་མ་རེད། ཁོ་རང་རྐང་བཙུགས་ནས་གི་དབུ་མའི་ལམ་ལ་ཅག་ཅག་བྱེད་ཡ་ཆེད་དུ། ཡང་མིན་ན་ཁོ་རང་སྐད་གྲགས་འགྲོ་བའི་ཆེད་དུ་བདེན་པའི་ཨུ་ཚུགས་ནས་གི་དེ་འདྲ་ཅིག་བྲིས་ཡོད་རེད། བྲིས་པ་དེ་ཡང་ཕྱོགས་གཅིག་ནས་གི་ཉེ་གནས་བཙལ་བ་དང་ཕྱོགས་གཅིག་ནས་ཅག་ཅག་བྱེད་ཡ། ཕྱོགས་གསུམ་པ་དེ་སོ་སོ་སྐད་གྲགས་འགྲོ་བའི་ཆེད་དུ་བྲིས་བཞག་པ་ཅིག་རེད་མ་གཞི། ཁོ་རང་ལག་པ་ལ་དབང་ཆ་རག་ལས་གཞུག་ལ་དེ་རྒྱུ་མཚན་ཞིག་ཡོད་མ་རེད་བ། དེ་མ་ཟད་དབང་ཆ་ད་རག་ལས་ད་བཀའ་བློན་ཁྲི་ཚར་སོང་བ་ཡིན་ནའང་དེ་ལ་བདག་པོ་རྒྱག་གི་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ད་རྒྱུ་མཚན་གཉིས་མ་ཞིག་ཡོད་མ་རེད། གཅིག་དེ་ཁོ་རང་གི་བྲིས་པ་དེ་ཁོ་རང་གི་ལྟ་བ་ མནའ་མ་རེད། ཡིན་པ་ཡིན་ནའང་གཞུག་ལ་ཁོ་རང་ལ་པ་ལ་དབང་ཆ་རག་པའི་རྒྱུ་མཚན་ལ་བརྟེན་ནས་གི་ཁོ་རང་དཔེ་དེ་དབང་ཆ་གི་རུལ་སུངས་པ་ཆགས་ནས། སོ་སོ་ལྟ་བ་བློས་བཏང་པ་དེ་ཆགས་བསྡད་ཡོད་རེད། ཡང་མིན་པ་ཡིན་ན་ཁོ་རང་སྐབས་དེ་དུས་ཇི་ལྟ་བུ་བྲིས་པ་དེ། སོ་སོ་ལག་པ་ལ་དབང་ཆ་མ་རག་པའི་དབང་གིས་ད་རང་ཡ་ཆེད་དུ་གཉེན་ཉེ་རྩོད་པ་ཅིག་དང་ཅག་ཅག་བྱས། དེ་ནས་ལྷག་པར་དུ་སོ་སོ་སྐད་གྲགས་འགྲོ་ཡ། དེ་འདྲ་གི་ཆེད་དུ་བྲིས་བཞག་པ་དང་ཅི་མ་ཅི་ད་དངོས་ཡོད་ཀྱི་ཁོ་རང་གི་བསམ་བློ་རྣལ་མ་དེ་མ་ཡིན་པ་མཚོན་གྱི་ཡོད་རེད། དེ་འདྲ་གི་སྒྲུབ་བྱེད་པ་ཅིག་ཡོད་མ་རེད་ད། ད་དངོས་ཡོད་ག་རེ་ཡོད་མེད་དེ་ཟམ་གདོང་རིན་པོ་ཆེ་ཁོ་རང་གི་མ་གཞི་གཞན་པས་ཧ་གོ་གི་མ་རེད་པ། ད་ཞབས་འདྲེན་ག་རེ་ཞིག་ཡོད་རེད་ཟེར་བ་ཡིན་ན་ཁོ་རང་བཀའ་བློན་ཁྲི་པ་ལས་ཁུར་འཆོར་སོང་བ་ཡིན་ན་ཡང་། ད་ཁོ་རང་ག་རེ་ཞིག་ཡོད་རེད་ཟེར་བ་ཡིན་ན། 2011ལོ་བཅའ་ཁྲིམས་བསྐྱར་བཅོས་བྱས་ནས་བྱས་པའི་སྐབས་སུ། བཅའ་ཁྲིམས་བསྐྱར་བཅོས་དེ་སྤྱིར་བཏང་སྲིད་སྐྱོང་བློ་བཟང་སེང་གེ་བཀའ་ཡ་ཆེད་དུ་དེའི་དབང་ཆ་དེ་ཁྲིམས་ཞིབ་ཁང་ལག་པ་ལ་སྤྲད་ཡག་གི་ཐབས་ཤེས་འཐེན། དེ་འཐེན་པ་ཙམ་ཞིག་མ་ཚད་ཁོ་རང་གི་དཔེ་དེ། 2017ལོ་ནས་ཁྲིམས་ཞིབ་པ་ལ་ཁྲིམས་འགལ་གྱི་སློབ་སྟོན་བྱས་ནས་ཁྲིམས་ཀྱི་དངོས་གཞི་བཟོས་པ་རེད། བཟོས་པ་ཙམ་ཞིག་མ་ཟད་དེ་བཟོས་པ་དེ་སྤྱི་འཐུས་ལ་སྐད་ཆ་མ་དྲིས་ཡོད། ཁྲིམས་འགལ་སྒང་ནས་བཟོས་ཡོད་རེད། དེ་མ་ཟད་2016ལོའི་འོས་བསྡུ་ཁ་ཐུག་ལ་ཡང་ཁོ་རང་གི་སྲིད་སྐྱོང་བློ་བཟང་སེང་གེ་ལ་ཕྲག་དོག་ཟ་ནས་གི་དེ་བཀག་ཡ་ཆེད་དུ། གདན་ས་གསུམ་ཡང་འོས་ཤོག་གི་བང་མཛོད་ལྟ་བུ་རེད། ཡག་པོ་མ་རེད་ཟེར་ནས་གི་གསུང་གི་ཡོད་རེད། དོན་དངོས་ཆ་ནས་གི་ཁོ་རང་ལ་ངོ་མ་འོས་ཤོག་འཕེན་མཁན་གཙོ་བོ་དེ་གདན་ས་གསུམ་ཆགས་བསྡད་ཡོད་རེད་བ། སྐབས་དེ་དུས་ཁོ་རང་དེ་འདྲ་གསུང་གི་ཡོད་མ་རེད། ཡིན་པ་ཡིན་ནའང་གཞུག་ལ་གདན་ས་གསུམ་གྱི་ནང་ལོགས་ནས་གི་མི་མང་པོ་ཞིག་ཅིག་གི་སྲིད་སྐྱོང་བློ་བཟང་སེང་གེ་ལ་འོས་ཤོག་འཕངས་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་གདན་ས་གསུམ་དུ་འོས་ཤོག་གི་བང་མཛོད་རེད། དགེ་འདུན་པ་འདི་ཚོས་ཆབ་སྲིད་ལ་ཇུས་གཏོགས་ཞེ་པོ་བྱས་ན་ཡག་པོ་མི་འདུག་ཟེར་ནས་དེ་འདྲ་གསུང་གི་ཡོད་རེད། དོན་དངོས་ཆ་ནས་ཁོ་རང་གི་མཛད་འཆར་གང་ནས་མི་ཚེ་གང་ག་ཆབ་སྲིད་ནང་ལ་ཞུགས་བསྡད་པ་དེ་ང་ཚོས་ཧ་གོ་བ་དང་། དོན་དངོས་ཀྱི་ཁོ་རང་གི་མཛད་རྗེས་ཀྱི་ཟེར་ན་མི་འདུག་ཀུན་སྤྱོད་ཀྱི་ར་སྤྲོད་བཞག་གི་ཡོད་རེད་བ། དེ་འདྲ་ཡིན་གྱི་ཡིན་གྱི་ལ་ཡང་གདན་ས་གསུམ་ལ་འོས་ཤོག་གི་བང་མཛོད་རེད། ཆབ་སྲིད་སྒང་ལ་དོ་སྣང་ཤུགས་ཆེན་པོ་ཞིག་བྱས་ན་ཡག་པོ་མི་འདུག་དགེ་འདུན་པ་གི་བསླབ་ཁྲིམས་དང་འགྲིག་གི་ཡོད་མ་རེད། དེ་འདྲ་གསུང་གི་ཡོད་རེད། དེ་ཙམ་ཞིག་མ་ཟད། 2016ལོ་སྤེན་པ་ཚེ་རིང་ལ་འོས་ཤོག་ཤོར་རྒྱུ་ཡིན་པ་ཁོ་རང་ཧ་གོ་ནས། ད་དེ་འོས་ཤོག་དེ་ཡག་པོ་བྱུང་གི་མི་འདུག་འོས་ཤོག་དེ་ཡག་པོ་བྱུང་མ་སོང་། ཁོ་འདྲ་བོ་ཡོང་པ་ཡིན་ན། འོས་ཤོག་མ་འཕངས་ནས་གི་ངོ་རྒོལ་བྱེད་མཁན་ཟེར་ནས་དེ་འདྲ་གི་དགོངས་ཚུལ་གསུངས་ཡོད་རེད། དེ་ནས་གོང་ནས་ཞུས་པ་ནང་བཞིན་དུ་2017ལོ་ཁྲིམས་ཞིབ་ཁང་ལ་སློབ་སྟོན་བྱས་ནས་ཁྲིམས་ཀྱི་དངོས་གཞི་སོ་མོ་ཏོ་ཟེར་ཡ་དེ་བཟོ་བཅུག་ནས་བཟོས་པ་དེ་ཡང་གྲོས་ཚོགས་ལ་སྐད་ཆ་མ་དྲིས་ནས་ཁྲིམས་འགལ་སྒང་ནས་གསང་བ་སྒང་ནས་བཟོ་བཅུག་ཡོད་རེད། དོན་དངོས་ཆ་ནས་སྐུ་ཟམ་གདོང་རིན་པོ་ཆེ་སྐབས་དེ་དུས་སྤྱིར་བཏང་གི་གཞུང་ལས་གནས་ཡོད་མཁན་བཀའ་བཀོད་ཅིག་མ་རེད་བ། ང་ཚོ་ལྟ་བུ་མི་མང་དཀྱུས་མ་ཅིག་རེད། ཡིན་གྱི་ཡིན་གྱི་ལ་ཡང་ཁོ་རང་གི་ཁྲིམས་ཀྱི་སྒང་ལ་སློབ་སྟོན་བྱས་ནས་གི་དེ་བཟོ་བཅུག་ཡོད་རེད། ཁྲིམས་ཀྱི་དངོས་གཞི་བཟོ་བཅུག་པ་དེ་ཡང་དངོས་གནས་དྲང་གནས་གི་ཁྲིམས་འགལ་རེད། ཁྲིམས་འགལ་ཡིན་པ་ཙམ་ཞིག་མ་ཟད་2021འོས་བསྡུ་ཁ་ཐུག་དུ་བ་ལ་ཡང་ད་ཁོ་རང་དཔེ་དེ་ནོར་ཝེ་རླུང་འཕྲིན་ཁང་ལ་ཕེབས་ནས་བཀའ་བསྡུ་ཕམ་པ་བཏང་ཡ་ཆེད་དུ། འོས་བསྡུའི་སྔོན་གྱི་ཉིན་གཉིས་མ་གཏོགས་མེད་པའི་ཁ་ཐུག་ལ་ད་ཁོ་རང་ཡོང་ནས་གི་ཁྲིམས་ཞིབ་པ་རྫུན་མ་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་བཙན་བྱོལ་བ་དེ་ཚོ་ཡར་ཕྱིར་ཁྲིད་འོང་གི་རེད། ཕྱིར་ཁྲིད་འོང་མཁན་གཙོ་བོ་དེ་ཟམ་གདོང་རིན་པོ་ཆེ་དང་སྤེན་པ་ཚེ་རིང་གཉིས་རེད་ད། གལ་སྲིད་སྤེན་པ་ཚེ་རིང་ལ་འོས་ཤོག་མ་ཐོབ་པ་ཡིན་ན་ཁྲིམས་ཞིབ་པ་རྫུན་མ་དེ་ཚོས་ཁོ་རང་ཚོའི་གྲོས་ཚོགས་ལ་ཁོ་རང་ཚོའི་སྤེལ་ཡག་གི་སྐུ་དབང་ཡོད་རེད། ཐོབ་ཐང་ཡོད་རེད་ཟེར་ནས་དོན་དངོས་ཡོད་གི་གནས་ཚུལ་ངོས་ལེན་བྱས་ནས་མར་ཕེབས་ཚར་རེད། ཁོ་རང་ཚོའི་ལས་ཀ་ནས་གི་དཔེ་དེ་ཤོར་བྱས་ནས་འགྲོ་ཚར་རེད། ལས་ཀ་ནས་དགོངས་པ་བཞེས་མཁན་ཟེར་ནས་གི་གསལ་བསྒྲགས་ཁོ་རང་བྱས་ནས་འགྲོ་ཚར་རེད། ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་གི་ནོར་ཝེ་རླུང་འཕྲིན་ཁང་ལ་སྐད་ཆ་བཤད། དེ་ལ་བརྟེན་ནས་སྤེན་པ་ཚེ་རིང་ལ་འོས་ཤོག་ཐོབ་པ་དང་། དེ་ནས་དེ་ལ་བརྟེན་ནས་གི་ཁྲིམས་ཞིབ་པ་རྫུན་མ་དེ་ཚོ་སྤོབས་པ་སྐྱེས་ནས། དེ་ནས་སྤེན་པ་ཚེ་རིང་དང་ཟམ་གདོང་རིན་པོ་ཆེ་གཉིས་ཀྱི་ཁྲིམས་ཞིབ་པ་བཙན་བྱོལ་བ་དེ་ཚོ་ཡར་ཕྱིར་ཁྲིད་ཡོང་པ་རེད། སྤྱི་འཐུས་གྲོས་ཚོགས་ཁྲིད་ཡོང་པ་མ་རེད། སྤྱི་འཐུས་སུམ་ཆ་གཉིས་ཀྱི་ཐག་བཅད་ནས་གི་མར་ཕུད་བཞག་པ་དེ། ད་ལྟ་ཁྲིམས་ཞིབ་པ་བཙན་བྱོལ་བ་དེ་ཚོས་དོན་དངོས་ཆ་ནས་ཁོ་རང་ཚོའི་དགོངས་པ་བཞེས་ནས་འགྲོ་ཚར་རེད། དྲང་མོ་ཞུས་པ་ཡིན་ན་ཡར་ཁྲིད་ཡོང་མཁན་དེ་ཟམ་གདོང་རིན་པོ་ཆེ་དང་སྤེན་པ་ཚེ་རིང་རེད། ཁོ་རང་གཉིས་ཀ་ཡར་བཙན་དབང་སྒོ་ནས་ཁྲིད་ཡོང་ནས་ཨུ་ཚུགས་བརྒྱབ་ནས་གནོན་ཤུགས་ཞེ་པོ་ཅིག་སྤྲད་ནས་ད་ཡིན་གཅིག་མིན་གཉིས་ཡར་ཡོང་དགོས་རེད། ཡོང་ན་འགྲིག་གི་ཡོད་རེད། ཁྱེད་རང་ཚོ་ལ་དཀའ་ངལ་ཡོད་མ་རེད། ང་ཚོས་མུ་མཐུད་དུ་རྒྱབ་སྐྱོར་བྱ་གི་ཡིན་ཟེར་ནས་ཁས་ལེན་ནས་ད་ནི་ཡར་ཡོང་ཆོག་རེད་བ། ད་དབྱིན་ཇི་ལ་ཡང་མི་ཁ་ཅིག་གིས་ད་ལྟ་ཡིན་ནའང་ཟམ་གདོང་རིན་པོ་ཆེ་སྐྱབས་རྗེ་ཟེར་ནས་ཞུ་ཟེར་གི་འདུག་བ། དངོས་གནས་དྲང་གནས་གི་དེ་ཚོ་ནོར་བ་རེད་ད། སྤྱིར་བཏང་བ་སྐྱབས་རྗེ་ཟེར་ཡ་དེ་ནོར་བ་རེད། སྐྱབས་རྗེ་ཟེར་ཡ་དེ་ད་དངོས་ཡོད་ཆ་ནས་བཤད་ན་ངོ་མ་གི་དེ་དཔེ་དེ་བཀས་བཀོད་རྒྱུད་འཛིན་དང་སྤྱིར་བཏང་གི་ལམ་ལུགས་ངན་པ་གི་སྐད་ཆ་རེད་བ། སྐྱབས་རྗེ་ཟེར་ན་སྐྱབས་མཁན་གི་གཙོ་བོ་ཟེར་གི་ཡོད་རེད་བ། སུས་སྐྱབས་གི་ཡོད་རེད། ཟམ་གདོང་རིན་པོ་ཆེ་སྐྱབས་གི་མི་འདུག་གནད་འགག་ཐུག་དུས། མི་སྐྱབས་པ་ཙམ་ཞིག་མ་ཟད་བོད་རྒྱ་ཞི་མོལ་བྱས་ནས་རྒྱ་ནག་གི་མགོ་སྐོར་འོག་ཏུ་ག་འདྲ་ཚུད་སོང་རེད་བ། གྲུབ་འབྲས་ཅི་ཡང་ཐོན་མ་སོང་། ད་ཁག་མི་འདུག་རྒྱ་ནག་སྟོབས་ཤུགས་ཆེན་པོ་རེད། སྤྱང་པོ་རེད། མགོ་སྐོར་ཚུད་ཡོད་རེད། ཁོ་རང་གི་ལྷག་བསམ་ལ་ད་དོགས་པ་ཡོད་མ་རེད། ཡིན་པ་ཡིན་ནའང་ནམ་ཤུགས་དང་ནུས་པ་ཉམས་མྱོང་མ་འདང་པ་རེད། ཡིན་སྲིད་པ་རེད་བ། ད་དེ་གི་དཔེ་དེ་ད་སྐྱེ་ཡོད་མ་རེད་ཟེར་ནས་གི་གུ་ཡངས་བཏང་ན་འགྲིག་གི་ཡོད་རེད་བ། ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་གིས་ག་རེ་གནང་ཡོད་རེད་ཟེར་ན། ད་འོས་བསྡུ་ཁ་ཐུག་དུ་བ་ལ་དང་ཁྲིམས་ཞིབ་པ་བཙན་འཛུལ་བ་དེ་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་པ་དེ་གི་དངོས་གནས་དྲང་གནས་ཁོ་རང་གི་དཔེ་དེ་ཕྱག་ལས་གནང་པ་གི་ནང་ལོགས་ནས་གི་རྐང་རྗེས་ལག་སྲིབ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད། ད་ལྟ་ཁོ་རང་གི་མི་ཚེ་ནང་ལོགས་ནས་གི་སྐུ་ཚེ་གི་ནང་ལོགས་ནས་གི་འདའ་ཐབས་མེད་པ་དེ་འདྲ་ད་ཉེས་པ་ཚབས་ཆེན་དེ་འདྲ་བསགས་ཡོད་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་དེ་ཚོ་ང་ཚོ་བོད་པ་དེ་ཚོས་ཧ་གོ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་གནས་ཚུལ་དེ་ཡིན་པ་ཡིན་ནའང་། སྤྱིར་བཏང་ང་ཚོ་ཙམ་ཞིག་མ་ཟད་སྤྱིར་བཏང་སྐུ་མདུན་ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་ཁོ་རང་མི་ག་འདྲ་ཅིག་ཡིན་མིན་དེ་སྐུ་མདུན་གྱིས་མཁྱེན་གྱི་འདུག་མཁྱེན་གྱི་ཡོད་པ་གསལ་པོ་རེད། གང་ཡིན་ཟེར་བ་ཡིན་ན། སྐུ་མདུན་གྱིས་ཟམ་གདོང་རིན་པོ་ཆེ་ལ་ཡིད་ཆེས་100%བྱས་མི་འདུག་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་གི་ཁོ་དགའ་ལྡན་ཕོ་བྲང་ནང་ལོགས་ནས་གི་ལས་ཀ་སྤྲད་ཡོད་རེད་མ་གཞི། ཁོ་རང་གི་གོ་གནས་འདི་དང་འདི་ཡིན་ཟེར་ནས་གི་གོ་གནས་སྤྲད་མི་འདུག་གོ་གནས་མ་སྤྲད་པ་གི་དཔང་རྟགས་འདི་རེད། དེ་ཕོ་བྲང་ནང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་ཕྱག་གཡས་པའི་གི་ཚུལ་དུ་ཕྱག་ལས་གནང་བྱས་ཞབས་ཕྱི་ཞུ་ཡ་ཞིག་མ་གཏོགས། ཨ་ནི་དགའ་ལྡན་ཕོ་བྲང་གི་གོ་གནས་དེ་འདྲ་ཅིག་ཡིན་ཟེར་ཡ་གི་དགའ་ལྡན་ཕོ་བྲང་ད་ང་ཚོ་སྤྱིར་བཏང་ཨིན་ཇི་ནང་ཞུས་པའི་ནང་ཚོ་ཊ་ར་སི་ཊི་སི་གསུང་ཡ་ཅིག་ཡོད་རེད་པ། ཊ་ར་སི་ཊི་སི་ནང་ལོགས་ལ་ཡ་ཨ་ནི་ཡང་ཅིག་མཚན་གནས་འདྲ་མིན་གྱི་ཐོག་ནས་གོ་གནས་ཡོད་བསྡད་པ་དེ་འདྲའི་ཐོག་ནས་ཡོད་མ་རེད། འདི་གོ་གནས་མི་སྤྲད་པའི་རྒྱུ་མཚན་ག་རེ་ཐུག་འདུག་ཟེར་བ་ཡིན་ན། སྤྱིར་བཏང་སྐུ་མདུན་གྱིས་ཟམ་གདོང་རིན་པོ་ཆེ་ག་འདྲ་ཅིག་ཡིན་མིན་དེ་གསལ་པོ་མཁྱེན་གྱི་འདུག་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ཁོ་རང་ལ་ཡིད་ཆེས་ནས་གི་གོ་གནས་ཚང་མ་བོ་སྤྲད་མེད་པ་དེ་གསལ་པོ་རེད། ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་དཔེ་དེ་ཁོ་རང་དགེ་ཕྲུག་མང་པོ་རེད། དེ་ནས་ཁོ་རང་འདྲ་མི་འདྲ་དྲན་དགོས་ན་དཔེ་མཁས་པ་དེ་འདྲ་རེད་འདུག་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་རྡ་རམ་ས་ལ་ནས་མ་བཞག་པ་བྱས་ནས། ཁོ་ལས་ཀ་ལས་གནས་ག་གོ་ཅི་མེད་ནས་ཁོ་དེ་ཁོ་རང་གང་འདོད་འདོད་ཅིག་བཞག་དགོས་པ་ཡིན་ན། ད་འདི་གི་མ་འོངས་པ་ལས་ཀ་ཡག་པོ་ཅིག་མི་ལས་པ་དང་ཕྱག་ལས་ཡག་པོ་ཅིག་མི་ལས་པ། བཙན་བྱོལ་ནང་ལོགས་ནས་གི་གཏོར་བརླག་གི་དང་སྤྱི་ཚོགས་འཁྲུག་རྐྱེན་གི་ལས་ཀ་འདྲ་མི་འདྲ་ལས་གི་འདུག་བསམ་ནས་སྐུ་མདུན་གྱིས་ཕལ་ཆེར་ང་རང་བསམ་བློ་བཏང་པ་ཡིན་ན། དགའ་ལྡན་ཕོ་བྲང་ནང་ལོགས་ནས་གི་ལས་ཀ་སྤྲད་པ་རེད་ཤག་ཡིན་པ་ཡིན་ནའང་ཁོ་རང་ལ་དེ་གོ་གནས་དེ་སྤྲད་མི་འདུག་གོ་གནས་ག་རེ་ག་རེ་ཡིན་པ་དེ་སྤྲད་མི་འདུག་གོ་གནས་ག་རེ་ག་རེ་སྤྲད། གོ་གནས་སྤྲད་མེད་པ་ཡིན་ནའང་ཁོ་རང་དཔེ་དེ་ལ་དགེ་ཕྲུག་མང་པོ་འདུག་གོ་གནས་འདྲ་མི་འདྲ་འཁྲབ་དགོས་ན་མཁས་པ་རེད་འདུག་དེ་ཤུགས་རྐྱེན་དེ་བེད་སྤྱོད་བཏང་ནས་གི། ད་དགའ་ལྡན་ཕོ་བྲང་ནང་ཡིན་ན་འདྲ་གི་འདུག་གངས་ཅན་ན་འདྲ་གི་འདུག་ཚང་མ་ཁྲིག་ཁྲིག་བཏང་གི་འདུག་བཏང་པ་ཙམ་ཞིག་མ་ཟད་ད་ལྟ་སྐུ་མདུན་དགུང་ལོ་བགྲེས་བགྲེས་རུ་ཕེབས་པ་དང་མཉམ་དུ་ཟམ་གདོང་ལག་པ་ལ་དབང་ཆ་ཤུགས་ཆེ་རུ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 ་ཡོང་གི་འདུག་དེ་ཡོང་བའི་ཆེད་དུ་ཁོ་རང་འདྲ་བོ་ཡིན་པ་ཡིན་ན་འཐབ་རྩོད་བྱེད་ས་གཙོ་བོ་དེ་ཁྲིམས་ཞིབ་ཁང་དང་དེ་ནས་སྲིད་སྐྱོང་རྐུབ་སྟེགས་དེ་རེད་འདུག་དེ་ནས་ད་མཐའ་མ་དེ་སྤྱི་འཐུས་ཁོ་རང་ཚོ་ཁོ་རང་གི་ཕྱོགས་གཏོགས་མི་རྐྱང་རྐྱང་དང་གྲངས་འབོར་མང་ཤོས་དེ་ཡོང་དགོས་རེད་བ། དེ་འདྲ་ཡོང་པ་ཡིན་ན་ཁོ་རང་གི་བཙན་བྱོལ་གྱི་སྒྲིག་འཛུགས་ཚང་མ་ཡོངས་སུ་རྫོགས་པ་ཁོ་རང་གི་དབང་སྒྱུར་བྱེད་ཐུབ་བསྡད་ཡོད་རེད། ཐུབ་སོང་ཡོད་རེད། དེ་ཡོང་བའི་ཆེད་དུ་ཁོ་རང་གི་འབད་བརྩོན་བྱེད་ཀྱི་ཡོད་པ་དེ་གསལ་པོ་རེད། དེ་རེད་མ་གཞི་ཁོ་རང་གི་འདི་ངས་འཇོན་གི་ཡོད་ཐུབ་ཀྱི་ཡོད་ཟེར་ནས་གི་སྲིད་སྐྱོང་ལ་ལངས་མཁན་དེ་ཚོ་ཡག་པོ་ཡོད་མ་རེད་ཟེར་ནས་ཁོ་རང་གི་སྐད་ཆ་བཤད་ཡོད་རེད་བ། དེ་ཚོ་དངོས་གནས་དྲང་གནས་གི་མང་གཙོ་གི་འགྲོ་སྟངས་གི་རྩ་བ་གི་སྒྲིག་གཞི་དང་འགལ་གྱི་ཡོད་རེད་ད། ཡང་མིན་ན་ཟམ་གདོང་རིན་པོ་ཆེ་ཁོ་རང་མ་མཁྱེན་པ་རེད། ཡང་མིན་ན་མཁྱེན་པ་ཡིན་ནའང་བོད་པ་དེ་ཚོ་མགོ་སྐོར་བཏང་ཡ་ཆེད་དུ་རེད་པ། གང་ཡིན་ཟེར་བ་ཡིན་ན་མང་གཙོ་གི་སྒྲིག་གཞི་ནང་ལོགས་ནས་གི་མི་མང་གི་སྤྱི་འཐུས་དང་སྲིད་སྐྱོང་ལ་དབང་ད་ལས་ཀ་སྤྲད་ཀྱི་ཡོད་རེད། ལས་ཀ་སྤྲད་ཀྱི་པ་ཡིན་ན་ཕར་ཕྱོགས་ནས་ཁོ་ལས་ཀ་ལས་གི་ཡིན་ལས་ཡག་གི་འདོད་པ་ཡོད་ཟེར་ནས་ངོས་ལེན་བྱེད་དགོས་རེད། ཚུར་ཕྱོགས་ཡིན་ན་ང་ཚོ་སྤྲད་གི་ཡིན་ཟེར་ནས་ངོས་ལེན་བྱེད་དགོས་རེད། མི་མང་གི་ཁྲིད་སྟངས་དེ་མི་མང་གི་འོས་ཤོག་འཕངས་ནས་གི་མི་མང་ཤོས་གི་ཡིན་ན་འདྲ་གི་འདུག་གང་ལྟར་ཡང་དེ་འོས་ཤོག་འོས་བསྡུ་སྒང་ལམ་ནས་གི་འགྲོ་སྟངས་ག་རེ་ཡིན་ན་བ་དེ་བྱས་ནས་གི་ཐག་བཅད་གི་ཡོད་རེད་པ། ལས་ཀ་སྤྲད་ཀྱི་ཡོད་རེད། ལས་ཀ་ལས་མཁན་ཅིག་ཡིན་པ་ཡིན་ནའང་། ངས་ལས་ཀྱི་ཡིན་ཟེར་ནས་གི་ང་ལ་འདོད་པ་ཡོད། ངས་ལས་ཀ་འདི་འདྲ་ལས་ཐུབ་ཀྱི་ཡོད། འཇོན་གྱི་ཡོད་ཟེར་ནས་གི་ཁས་ལེན་བྱེད་དགོས་དང་། དེ་མང་གཙོ་གི་འགྲོ་སྟངས་རེད། འགྲོ་སྟངས་རྩ་བ་གི་འགྲོ་སྟངས་སྒྲིག་ཁྲིམས་དེ་དང་པོ་ནས་གི་གཏན་འཁེལ་མཁན་དེ། ད་དེ་ཐོ་མཱས་ཧོབ་དང་དེའི་གཞུག་ལ་ཇོན་ལོག་དེ་ནས་ཨ་རིའི་ཐོ་མཱས་ཇེ་ཧྥ་སོན། ད་མང་གཙོ་གི་སྤྱི་བཏང་གི་འགྲོ་སྟངས་ལྟར་བ་གཞི་རྩའི་གི་འགྲོ་སྟངས། ཐ་ན་ང་ཚོ་ལས་ཀ་ཅིག་ལས་པ་ཡིན་ནའང་། གཞན་དག་གི་མི་གཅིག་ལ་ཁྱེད་རང་ལས་ཀ་ལས་ཟེར་ནས་གི་བཙན་དབང་གཏོང་ཐུབ་ཀྱི་མ་རེད་བ། ཕར་ཕྱོགས་གི་ངས་ལས་གི་ཡིན་ཟེར་ནས་གི་དེ་འདོད་པ་དགོས་རེད་བ། དེ་ནས་གཞན་དག་གི་ངས་སྤྲད་གི་ཡིན་ཟེར་ནས་གི་འདོད་པ་དགོས་རེད་བ། གཉིས་ཀ་གི་བར་ལ་གན་རྒྱ་བཞག་གི་ཡོད་རེད་བ། ད་ག་ནང་བཞིན་དུ་མི་མང་དང་སྲིད་སྐྱོང་བར་ལ་གན་རྒྱ་བཞག་གི་ཡོད་རེད། མི་མང་དང་སྤྱི་འཐུས་ཀྱི་བར་ལ་གན་རྒྱ་བཞག་གི་ཡོད་རེད། གང་ཡིན་ཟེར་བ་ན་ལས་ཀ་སྤྲད་མཁན་དེ་མི་མང་ཆགས་བསྡད་ཡོད་རེད། དེ་ནས་སྤྱི་འཐུས་དང་སྲིད་སྐྱོང་དེ་ཚོ་ལས་ཀ་ལས་མཁན་ཆགས་བསྡད་ཡོད་རེད། དེ་གི་ལས་ཀ་ལས་རྒྱུ་གི་འདོད་པ་ཡོད་ནས་ཁོ་རང་ཚོས་འོང་མུ་མཐུད་དགོས་རེད་བ། ཁྱབ་བསྒྲགས་བྱེད་དགོས་རེད། དེ་འདྲ་ཡིན་པ་སོང་ཙང་ཟམ་གདོང་གི་གསུང་སྟངས་དེ་མང་གཙོ་གི་གཞི་རྩའི་གི་འགྲོ་སྟངས་དང་མཐུན་གྱི་ཡོད་མ་རེད་དེ་ནས་གི་ཞུ་གི་ཡོད། ཨོ་དེ་ནས་ད་དེ་རིང་དེ་འདྲ་ཅིག་ཡིན། དེ་ནས་ཚང་མ་ལ་ཐུགས་རྗེ་ཆེ།